ཨོ་གྲོགས་པོ་རྣམ་པ་ལ་ཁ་སང་གི་འཕྲོས་ནས་མར་ཏོག་ཙམ་ཅིག་ཞུ་ཡ་ཡིན། ཁ་སང་བོད་ཀྱི་ཕྱོགས་བཞི་གི་རྒྱལ་ཁམས་བཞི་ས་ཁྲ་གི་ལམ་ནས་ངོ་སྤྲོད་རོབ་བསྡུས་ཅིག་ཞུས་པ་རེད་བ། དེ་རིང་ཤེས་རིག་ལས་ཁུངས་ཀྱི་དྲ་རྒྱ་གི་ནང་ལོགས་ནས་ས་ཁྲ་ཡག་པོ་ཅིག་རག་སོང་། དེ་ཅིག་བསྟན་བཞག་པ་ཡིན་ན། ཁ་ནས་འགྲེལ་བཤད་མང་པོ་བརྒྱབ་ན་མི་དགོས་ཡ། མིག་གིས་ཁྲ་པ་རེ་མཐོང་དུས་ཡག་པོ་ཡོད་ས་རེད་བསམ་སོང་། ངེས་པ་འདྲ་རྙེད་ལུགས་འདྲ་གི་མ་རེད་བ། དེ་ནས་ཤར་རྒྱ་ནག་བྱས། ལྷོ་རྒྱ་གར་བྱས། དེ་ནས་བྱང་གེ་སར་དང་གྲུ་གུ་ཟེར་དེ་ཏུར་ཀི་སི་ཐན་དང་སོག་པོ་དང་ད་འདི་ཚོ་གི་ཕྱོགས་དེ་རེད་ཟེར་ཁ་སང་ངས་ཞུས་པ་དེ་རེད། འདི་གི་ནང་ལོགས་ལ་ད་ནུབ་སྟག་གཟིག་ཟེར་དེ་ཞེ་དྲག་གསལ་གི་མེད་པའི་བཟོ་འདྲ་འདུག་བ། ད་འདི་ཕྱོགས་ལ་རེད་བ། ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་འདི་ཚོ་དེ་རྩ་བའི་གནའ་བོའི་དུས་སུ་ང་ཚོ་བོད་ཀྱི་ལྷོ་རྒྱ་གར་ཟེར་དེ་ཁོངས་སུ་བརྩི་གི་རེད། པ་ཀི་སི་ཐན་དང་ཆབ་ཚང་འདྲ་བོ་ཅིག་ད་ཨབ་གྷ་ནི་སི་ཐན་ཡང་གང་ལ་གང་འཚམ་ཅིག་ང་ཚོ་གནའ་བོའི་རྒྱ་གར་ཟེར་དེ་ཁོངས་སུ་བརྩི་གི་རེད་བ། སྟག་གཟིག་གོང་མའི་རྒྱལ་ཁམས་དེ་ཚོ་ཁ་སང་ཞུས་པ་ནང་བཞིན་འདི་ནས་ཚུར་བཙན་འཛུལ་བྱས་ནས། ཏུར་ཀི་སི་ཐན་དང་རྒྱ་གར་གྱི་ནང་ལོགས་ལ་ཡོང་གི་ཡོད་རེད། ཨ་ནི་བོད་ཀྱི་གནའ་སྔ་མོ་བཙན་པོའི་དུས་ཀྱི་ས་ཁོངས་དེ་ཡང་འདི་ནས་ཕར་དཔེ་རྒྱ་ཆེན་པོ་རེད་བ། དཔེར་ན་ལ་དྭགས་དང་ཟངས་དཀར་དེ་ཚོ་འདི་ནས་ཕར་ཡོད་རེད་བ། བྲུ་ཤ་ཟེར་དེ་ཚོ། དེ་ཚོ་དེ་འདྲའི་གི་ཆ་ནས་ང་ཚོ་ནུབ་ཀྱི་ས་མཚམས་དེ་སྟག་གཟིག་ལ་ཐུག་བསྡད་ཡོད་ཟེར་ཡ་དེ་རེད། དེ་ནས་ཁ་སང་ངས་གྲུ་གུ་ཟེར་དེ་འགྲེལ་བཤད་རྒྱག་པའི་སྐབས་སུ་བོད་ཀྱི་རྗེས་འཇུག་དང་སྔོན་འཇུག་ཡོད་ན་ཡང་ཨ་ནི་ཀློག་ཡོང་བའི་སྐབས་སུ་ཚེག་བར་གཅིག་གི་ནང་ལོགས་དུ་རྡོག་རྡོག་འདྲ་བོ་གཅིག་གིས་ཀློག་བཞག་གི་རེད་བ། དེ་གི་ཆ་ནས་ཏུ་རུ་ཁ་དང་གྲུ་གུ་དང་ཏྲ་ཀི་ཟེར་དེ་ཚོ་སྒྲ་སྦྱོར་ཡིན་པ་འདྲ་བ་གང་ཞིག་ལས་ལུང་པ་སོ་སོ་ཀློག་སྟངས་མ་འདྲ་བའི་དབང་གིས་རེད་ཟེར་ནས་ཞུ་བ་རེད། ད་ལྟའི་ཞབས་འདྲ་ཕུལ་བ་ཡིན་ན་གྲུ་གུ་ཟེར་དེ་ནི་ད་ར་བཏགས་གྲ་ཞབས་ཀྱུ་གྲུ་ཟེར་ཡོང་དུས་སྔོན་འཇུག་དང་རྗེས་འཇུག་ལ་ཁ་དོག་ཆགས་ཀྱི་ཡོད་མ་རེད། ཡང་ཁོ་བོད་པ་གི་གཙང་མ་དེ་ཚོ་ཡང་ས་ཀ་བཏགས་ར་ཀ་བཏགས་ནི་ཀ་ར་བཏགས་པ་ར་བཏགས་ག་རེ་བཙལ་ཡོང་ན་གང་དང་འོ་ག་རེ་བཙལ་ཡོང་ན་ཁོ་ཀློག་དུས་ཚེག་བར་གཅིག་གི་ནང་ལོགས་དུ་རྡོག་རྡོག་གཅིག་ཀློག་གི་ཡོད་རེད་བ། རྒྱ་གར་ཡིན་ན་བཙལ་བ་ཡིན་ན་ཡང་འདྲ། ག་རེ་བྱས་པ་ཡིན་ན་ཡང་ཕྲ་ནས་ཀློག་དུས། འོ་དེ་འདྲའི་གི་ཆ་ནས་ངས་ཞུས་རེད་བ། ད་དེ་ཡང་སྔོན་འཇུག་དང་རྗེས་འཇུག་ལབ་དུས་གྲུ་གུ་ཟེར་དེ་ལས་སྔོན་རྗེས་འདྲ་གང་མེད་ཡིན་ཙང་། དེ་རྦད་དེ་ཞིབ་ཚགས་པོ་རང་བྱུང་མི་འདུག་ད་ཤོག་ཤོག་འགྲོ་སྟངས་ནི་གཅིག་པ་རེད་བ། དེ་གཅིག་བྱས། ད་དེ་རིང་བོད་ཀྱི་ཕྱོགས་བཞི་གི་རྒྱལ་ཁམས་ཆེན་པོ་བཞི་བཤད་ཚར་བའི་རྗེས་ལ། དེ་ནས་སེང་བར་དུ་བ་ལས་ད་རྒྱལ་ཕྲན་མང་པོ་ཅིག་ཡོད་རེད་བ། བོད་དང་འབྲེལ་བ་ཡོད་བསྡད་པའི་ད་དེ་ཚོ་ངོ་སྤྲོད་ཅིག་ཞུ་ཐུབ་ན་ཡག་པོ་ཡོད་ས་རེད་བསམ་སོང་། མང་པོ་ཞུ་ཐུབ་ཡ་མི་འདུག་དེ་ཡིན་དུས་ཐོག་མ་མངའ་རིས་སྐོར་གསུམ་ནས་མར་གང་ཐུབ་ཐུབ་ཅིག་ཞུས་ན་བསམ། འདི་མང་པོ་ཆགས་སོང་ན་ཡུ་ཊུབ་ནང་ཡར་བླུག་ཡ་ལས་དཔེ་འགོར་གི་འདུག་དེ་དཀའ་ལས་རེད་ཤག་ད་མངའ་རིས་སྐོར་གསུམ་གྱི་ཕྱོགས་ཀྱི་ད་རྒྱལ་ཕྲན་གྲགས་ཆེ་བ་འདྲ་བོ། འབྲེལ་ཆེ་བ་འདྲ་བོ་ཁ་ཤས་ཅིག་ངས་འདི་ཚོ་ཡི་གེ་བྲིས་བཞིན་ཡོད། ད་ཐོག་མར་དེ་གང་ནས་མར་བརྩིས་པའི་ཟངས་དཀར་གྱི་རྒྱལ་རབས་འདི་བྱས། དེ་ནས་ལ་དྭགས་རྒྱལ་རབས་འདི་བྱས། དེ་ནས་གུ་གེ་རྒྱལ་རབས་འདི། དེ་གསུམ་དེ་མངའ་རིས་སྐོར་གསུམ་ཟེར་ནས་མངའ་རིས་སྐོར་གསུམ་ཐོག་མར་དབུ་བརྙེས་པའི་སྐབས་ཀྱི་མངའ་རིས་སྐོར་གསུམ་དེ་དེ་རེད། དེ་ནས་ཡ་རྩེ་གི་རྒྱལ་རབས། གློ་བོ་གི་རྒྱལ་རབས། གུང་ཐང་གི་རྒྱལ་རབས་ཟེར། དེ་ནས་མར་རྒྱལ་རབས་མུ་ཏིག་གི་ཕྲེང་བ་དར་ལ་བརྒྱུས་པ་ནང་བཞིན་འདུག་བ། བོད་ལྷོ་ཕྱོགས་དེ་ནས་མར། བྱང་ཕྱོགས་དེ་ཚོ་བྱང་ཐང་རེད། བསྡད་ཡོད་ད་ཡོད་རེད། ད་ཡིན་ན་ཡང་རྒྱལ་རྒྱུད་དེ་འདྲའི་སྐད་གྲགས་ཆེན་པོ་དེ་འདྲའི་གང་ཡང་ཡོད་མ་རེད། དེ་ཚོ་དེ་མར་བོད་ཀྱི་ལྷོ་ཕྱོགས་རྒྱ་གར་རྒྱ་བར་གྱི་བྱང་ཕྱོགས་ད་ཧི་མ་ལ་ཡའི་རི་རྒྱུད་དེ་ལ་ཡོད་རེད་བ། ད་ད་ལྟའི་ཆ་ལ་ཟངས་དཀར་དང་ལ་དྭགས་དེ་ཚོ་དེ་པ་ཀི་སི་ཐན་དང་རྒྱ་གར་གྱི་ཁོངས་སུ་གཏོགས། དེ་ནས་ཡ་རྩེ་དང་གློ་མི་སི་ཐང་གི་རྒྱལ་པོ་དེ་ཚོ་དེ་བལ་ཡུལ་གྱི་ཁོངས་སུ་གཏོགས། ད་གུང་ཐང་གི་ མངའ་ཁོངས་དེ་ཡང་ད་གང་ལ་གང་འཚམ་ཅིག་བལ་ཡུལ་གྱི་ཁོངས་སུ་ཡོད་རྒྱུ་རེད། ད་མང་ཆེ་བ་དེ་བོད་ཀྱི་ཁོངས་སུ་ཡོད་འགྲོ། ད་དེ་ཚོ་དེ་བོད་ཀྱི་གནའ་བོའི་ཟེར་ན་མི་འདུག་ད་བོད་སིལ་བུའི་སྐབས་ཀྱི་རྒྱལ་རབས་དེ་ཚོ་ཆགས་ཀྱི་འདུག་བ། ད་དེ་ནས་ས་སྐྱ་ནས་མར་བརྩིས་པ་ཡིན་ན་ད་བོད་ཀྱི་སྲིད་དབང་བཟུང་མཁན་དེ་ཚོ་དེ་ངས་བྲིས་ཀྱི་ཡོད། ད་འདི་ཚོ་རྒྱལ་ཕྲན་ཟེར་གི་ལབ་ཡ་ཡོད་མ་རེད་བ། ཡིན་ན་ཡང་སྲིད་དབང་བཟུང་མཁན་ཐོག་མར་ས་སྐྱ་བྱས། དེ་ནས་ཕག་གྲུ་བྱས། དེ་ནས་རིན་སྤུངས་བྱས། དེ་ནས་སྡེ་སྲིད་གཙང་པ་བྱས། དེ་ནས་དགའ་ལྡན་ཕོ་བྲང་། འདི་ལྷ་ས་རེད། འདི་སྣེ་གདོང་རེད། འདི་རིན་སྤུངས། འདི་གཙང་པ་རྒྱལ་པོའི་རྒྱལ་ས་གཞིས་ཀ་རྩེ་རང་རེད་བ། ཨ་ནི་འདི་ས་སྐྱ། འོ་འདི་ཚོ་དེ་ཡང་གནད་འགག་འདྲ་བོ་ཅིག་ཆགས་ཡོད་པའི་བཟོ་འདྲ་བོ་འདུག་དཔེར་ན་ཡ་རྩེ་རྒྱལ་པོ། ཡ་རྩེ་རྒྱལ་པོ་འདི་འདུག་ཡ་རྩེ་རྒྱལ་པོ་དང་གུང་ཐང་གི་རྒྱལ་རབས་འདི་ཚོ་གིས་ཁོ་རང་ཚོ་བོད་བཙན་པོའི་གདུང་རྒྱུད་ཡིན་པའི་གི་ཅིག་ད་ཞེན་ཁོག་ཟེར་དགོས་རེད་ག་རེ་ཟེར་དགོས་རེད། དེ་འདྲའི་གི་ཨ་ནི་དབུས་གཙང་ཕྱོགས་ཀྱི་བོད་བཙན་པོའི་དེང་སང་གི་ཐ་སྙད་འདྲ་བོ་བཟོས་པ་ཡིན་ན་གནའ་ཤུལ་ལབ་དགོས་མེད་འགྲོ། དེ་འདྲའི་མང་པོ་ཅིག་ཉམས་གསོ་དང་ཞིག་གསོ་འདྲ་བོ་བཟོས་ནས་ད་ལྟའི་ཆར་ང་རང་ཚོ་ཅིག་ངོས་ཟིན་ཡ་ཡོད་པ་ལྟ་ཡ་མཐོང་ཡ་ཡོད་པ་མང་པོ་ཅིག་ཁོང་རྣམ་པའི་བཀའ་དྲིན་ཡིན་པའི་བཟོ་འདྲ། བྱས་ཙང་འདི་ཚོ་དེ་ཡང་ང་རང་གི་སེམས་ཀྱི་ནང་ལོགས་ནས་དགའ་བོ་འདྲ་བོ་ཅིག་དང་གདེང་འཇོག་འདྲ་ཅིག་ཆེན་པོ་ཡོད། ད་དེ་ནས་ཕྱིས་སུ་མངའ་རིས་སྐོར་གསུམ་གསར་པ་ཅིག་བྱུང་བ་རེད་བ། ལ་དྭགས་བྱང་ཐང་ནས་ཚུར་ཡོང་དུས་མཚམས་འདི་སྤང་སྐོང་མཚོ་ཟེར་མཚོ་དེ་ས་མཚམས་ཆགས་ནས་འདི་རྙོག་དྲ་ཡོད་ས་དེ། འོ་འདི་མཚོ་དེ་འཁྲིས་དེ་ལ་ཡོད་རེད། རུ་ཐོག་མཚོ་ཡི་སྐོར་ཟེར། ད་དེང་སང་རུ་ཐོག་རྫོང་གི་ས་ཆ་དེ་རྒྱ་ཆེན་པོ་རེད། དེ་ནས་གཅིག་གུ་གེ་དེ་རེད། སྔོན་མ་ཡང་མངའ་རིས་སྐོར་གསུམ་ནང་གཅིག་གུ་གེ་རེད། ཕྱིས་སུ་ཡང་གཅིག་གུ་གེ་རེད། གུ་གེ་གཡའ་ཡི་སྐོར་ཟེར། དེ་ནས་གཉིས་པ་དེ་སྤུ་རང་གངས་ཀྱི་སྐོར་ཟེར་འདི་རེད། འདི་གངས་རིན་པོ་མཚོ་མ་ཕམ་རེད། ད་གངས་རིན་པོ་ཆེ་འདི་བ་ཅིག་ཡོད་ཀྱི་རེད། འདི་གཉིས་དེ་གངས་རིན་པོ་ཆེ་དང་མཚོ་མ་ཕམ་གཉིས་དེ་ང་ཚོ་མཚམས་རྟགས་འདྲ་བོ་ཅིག་འདི་ཚོ་འདི་ག་བ་ཡོད་མེད་དེ་ངོས་བཟུང་ངོས་ཟིན་པ་ཡིན་ན། དེ་ནས་གཞན་དག་དེ་ཚོ་དེ་ས་ཕྱོགས་འདྲ་ཤར་ལྷོ་ནུབ་བྱང་ག་བ་རེད་འདུག་དེ་ཅིག་གཞི་འཛིན་ས་འདྲ་བོ་ཅིག་དང་ཚད་བཟུང་ས་འདྲ་བོ་ཅིག་ཆགས་ཀྱི་རེད་མ་གཏོགས། དེ་འདྲའི་གི་ཚད་བཟུང་ས་འདྲ་བོ་ཅིག་མེད་པ་ཡིན་ན་ད་དེ་ཤར་ལྷོ་ནུབ་བྱང་ག་བ་ཡོད་མེད་ད་ཅི། བློ་ཡུལ་ལ་འཆར་ཡར་ཏོག་ཙམ་ཁག་པོ་ཡོད་རེད། དེ་ཡིན་དུས་ང་ཚོ་དང་པོ་ལྷ་ས་དེ་གཅིག་ངོས་བཟུང་དགོས་རེད། དེ་ནས་ཡར་སྟོད་ལ་འགྲོ་དགོས་ན་དང་པོ་གངས་རིན་པོ་ཆེ་དང་མཚོ་མ་ཕམ་དེ་ག་བ་ཡོད་མེད་འདྲ་ཅིག་ངོས་ཟིན་ན། ཨ་ནི་ལ་དྭགས་དེ་ཨོ་ད་མཚོ་མ་ཕམ་ནས་ཡར་ནུབ་ཀྱི་ཕྱོགས་ལ་འདུག་བ། ཟངས་དཀར་དེ་དེ་ནས་ཡང་ཡར་ནུབ་ཀྱི་ཕྱོགས་ལ་འདུག་བ། གུ་གེ་དེ་འདི་བ་འདུག་བ། ཨོ་ཡ་རྩེ་ཟེར་ཡ་དེ་དེ་ནས་མར་འདུག་བ་ཟེར་གྱི། ཁོ་འདི་ལྟེ་བ་འདྲ་བོ་ཅིག་བྱས་ནས་ཚད་ཟིན་ནས་བསམ་བློ་བཏང་བ་ཡིན་ན་ཏོག་ཙམ་བདེ་པོ་ཡོད། ཨོ་སྤུ་རང་དེ་འདི་རེད། ནེ་པ་ལི་དང་རྒྱ་གར་གྱི་ཨུ་ཏ་ར་ཁན་ཟེར་དེ་གི་མངའ་སྡེ་གི་ས་འབྲེལ་རེད་བ། ཨོ་དེ་གཅིག་བྱས། ད་འདི་ནས་ཕར་ས་འབྲེལ་འདི་ཚོ་དཔེར་ན་ལ་དྭགས་ནི་ལ་དྭགས་ཀྱི་ལ་དྭགས་ནས་ཕར་སོང་བ་ཡིན་ན་ཇམ་མུ་ཀ་ཤི་མིར་ཁ་ཆེ་ཡུལ་ཟེར། ཁ་ཆེ་ཡུལ་གྱི་པད་མའི་གི་གཙུག་ལག་ཁང་ཆེ་ཆེ་ཆེ་ཟེར། ང་ཚོ་བོད་ལ་ནང་པའི་ཆོས་མང་ཆེ་བ་ཅིག་ཁ་ཆེ་ཡུལ་ནས་དང་དེ་ནས་བལ་པོ་གི་ཡུལ་ནས་དེ་ནས་ཤིན་ཅང་ནས་ཚུར་དར་ཡོང་བ་ཅིག་རེད་བ། དཔེར་ན་རྡ་རམ་ས་ལ་ཧི་མ་ཅལ་འདི་ཡོད་རེད། འདི་ནས་ཕར་གུ་གེ་དང་འདི་ཚོ་ཐག་ཉེ་པོ་རེད་འདུག་བ། ལྡི་ལི་ནས་ཧི་མ་ཅལ་ང་ཚོ་ད་བྷ་སི་ནང་ལ་ག་ཚོད་འགྲོ་གི་ཡོད། ཐག་ག་ཚོད་འདུག་དེ་ནས་གུ་གེ་ལ་ཚུར་ཐག་ག་ཚོད་འདུག་ཡར་ལ་དྭགས་ལ་ཐག་ག་ཚོད་འདུག་ད་བལ་ཡུལ་ཟེར་འདི་རེད། འདི་ནས་ཡར་རྒྱུག་རྒྱུག་བྱས་ཡོད་རེད། ཨ་ནི་གུང་ཐང་ལོ་བོ་ཡ་རྩེ། ད་དེ་འདྲའི་གི་ཐོག་ནས་ང་ཚོ་ས་མཚམས་དེ་ཚོ་དེ་འདུག་སེ་ཅིག་འདི་ཝི་ཁེན་ཟེར་ཡ་ཅིག་ཡོད་རེད་ད། འདི་ཨབ་གྷ་ནི་སི་ཐན་གི་ས་ཆ་ཅིག་རེད། འདི་ནི་ཡང་ཕ་བོ་ཅིག་འདི་ནི་ཡར་ཡོད་རེད། འདི་གི་ལུང་གཤོང་དེ་བོད་པ་བསྐྲུན་ན་མ་དག་པ་རེད་འདུག་བ། ཕྱི་རྒྱལ་མང་པོ་ཞེ་པོ་འགྲོ་གི་འདུག་ང་ཚོ་གཅིག་འགྲོ་སྙིང་བྲོ་གི་འདུག་དེ་ད། དེ་ཆ་རྐྱེན་ར་དེ་ཡོང་གི་མི་འདུག་བ། ད་ཆོས་དེ་ཁ་ཆེ་ཆགས་ཡོད་རྒྱུ་རེད་དེ། ཡུལ་སྲོལ་གོམས་གཤིས་མང་པོ་ཅིག་བོད་པ་རང་གིས་བསྡད་ཤག་ད་སྔོན་མ་ཡིན་ན་འདི་ཕལ་ཆེར་ཟངས་དཀར་གྱི་ཕྱོགས་སུ་ཡིན་རྒྱུ་རེད། སི་ཀ་རྡོ་དེ་ག་གེར་དེ་ཚོ་དེ་ཟངས་དཀར་གྱི་རྒྱལ་པོ་ཁོང་ཚོ་ནི་ལ་དྭགས་རྒྱལ་པོ་དེ་སྟོབས་ཀྱི་ཆེ་ཡོང་དུས་ཀྱི་ལ་དྭགས་ཀྱི་དབང་དུ་བསྒྱུར་ནས། འདི་ཚོ་ཚང་མ་ལ་དྭགས་ཀྱི་དབང་དུ་བསྒྱུར་ནས། འདི་ནས་མ་འདི་ས་ཆ་འདི་འདི་བ་ངང་རིང་འདི་བ་ཚིག་ཡོད་རེད། གཞུང་ངང་རིང་། འོ་དེ་ཡན་ཆད་དུ་དེ་ལ་དྭགས་རྒྱལ་པོའི་དབང་དུ་བསྒྱུར་ཡིན་ལབ་དགོས་རེད་བ། རྦད་དེ་འདི་རེད་བྱས་ན། ད་འདི་གི་ས་ཆ་དེ་ཚོ་གི་ཆེ་ཆུང་དེ་ང་ཚོ་ས་ཁྲ་ལྟ་མི་ཤེས་མཁན་ཡིན་ན་ཡང་ཆུང་ཆུང་འདྲ་བོ་ཅིག་མཐོང་སྲིད་པ་རེད་བ། ཆུང་ཆུང་ཆགས་ཀྱི་ཡོད་མ་རེད། ད་འདི་ཚོ་དཔེ་ཆེན་པོ་རེད། བོད་སྤྱི་ཡོངས་ནས་ཅིག་བལྟས་པ་ཡིན་ན། འདི་ལྷ་ས་རེད་བ། ཨ་ནི་མཚོ་སྔོན་པོ། ཨ་ནི་སྟོད་མངའ་རིས་སྐོར་གསུམ། ད་སྔོན་མ་མངའ་རིས་སྐོར་གསུམ་ལ་དྭགས་ཟངས་དཀར་གཉིས་ཀྱི་མཚམས་འདི་དུ་བ་ཅིག་ཡིན་པ་བརྩིས་བཞག་ད་ཟངས་དཀར་འདི་དུ་བ་ཅིག་ཡིན་པ་བརྩིས་བཞག་ན། ང་ཚོ་ལྷ་ས་དེ་འདི་བྱས། དེ་ནས་མཚོ་སྔོན་པོ་དེ་འདི་འདུག་བ། ད་བོད་ས་ས་དེ་རིང་མ་ཡོད་རེད། དེ་བྱས་ཏེ་ལྷ་ས་དེ་གཅིག་འདྲ་བོ་རེད་འདུག་འདི་ནས་ཕར་མཚོ་སྔོན་པོ་འགྲོ་ཡ་དང་འདི་ནས་ཡ་ཟངས་དཀར་ལ་དྭགས་འགྲོ་ཡ་དེ་ཚོ་ད་འདྲ་བོ་འདྲ་བོ། ད་འདི་འདྲའི་གི་ཐོག་ནས་བོད་ཀྱི་ས་གི་རྒྱ་ཁྱོན་དེ་འཇལ་ཐུབ་ཡོད་རེད། ད་འདི་ནས་འདི་གོ་གོ་ཅིག་འདུག་ངས་འདི་དཔེ་ལེན་དགོས་བསམ་བསྡད་ཡོད། དེང་སང་ས་མཚམས་རྩོད་གཞི་ཅིག་དེ་ཚོ་ལ་རྟགས་འདི་འདྲའི་བཏབ་ཀྱི་ཡོད་རེད། དེ་མིན་ན་ཁོ་རང་རྒྱ་ཁོངས་ཀྱི་ས་ཐིག་འདི་འདི་འདྲ་འདུག་བ། ད་རྩོད་གཞི་ཡོད་མཁན་དེ་ཚོ་འདུག་གཟིགས་ཡོད། ད་འདི་ས་ཆ་འདི་རྩོད་གཞི་ཡོད་པའི་ས་ཆ་རེད། དེང་སང་ཡོངས་གྲགས་དབྱིན་ཇིའི་གི་སྐད་ཀྱི་ནང་ལོགས་ལ་ཨ་ས་ཇི་ལབ་དགོས། རྒྱ་གར་དེ་ཚོ་གི། འོ་འདི་ཕར་བལྟས་ན་ཆུང་ཆུང་ཅིག་འདུག་བ། འདི། འདུག་སེ་འདི་ས་ཆུང་ཆུང་ཅིག་འདུག་བ། འདི་གི་ཆེ་ཆུང་དེ་ཀི་ལོ་མི་ཊར་གྲུ་བཞི་མ་38000་རེད། དེ་ཡིན་དུས་དེང་སང་ང་ཚོ་བོད་པ་མང་པོ་ཡོད་ས་གི་སྦེལ་ཇམ་གི་ས་ཆ་ལས་ཞེ་དྲག་གི་ཆེ་བ་རེད། ཐེ་ཝན་ལས་ཀྱང་ཆེ་བ་རེད། ཐེ་ཝན་ལས་ཀི་ལོ་མི་ཊར་གྲུ་བཞི་མ་36000་རེད་འདུག་བ། འདིར་38000་ཙམ་ཡོད། སིང་ག་པོ་དང་བསྡུར་ཡ་ག་ཡོད། སིང་ག་པོ་དུ་ཀི་ལོ་མི་ཊར་གྲུ་བཞི་མ་700 800་ཅིག་ཡིན་པ། འདི་དུ་ས་38000། བྱས་ཙང་དེ་འདྲའི་ཅིག་གི་བསམ་བློ་བཏང་བ་ཡིན་ན་དེ་ང་ཚོ་བོད་ཀྱི་ས་དེ་རྒྱ་ཆེན་པོ་ག་འདྲ་ཡིན་པ་དེ་ཧ་གོ་གི་རེད་མ་གཏོགས། ཡང་ས་ཁྲ་ནང་ལོགས་ལ་སྦར་མོ་གང་ཙམ་ཅིག་དེ་དུ་ཆུང་ཆུང་ཞེ་པོ་ཅིག་འདུག་བསམ་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་སྤྱི་ཡོངས་ཀྱི་བོད་ཀྱི་ས་ཆ་གི་དེ་ཡང་ཅིག་ལྟ་བྱེད། དེ་ནས་བྱེ་བྲག་ལ་དྭགས་དང་དེ་འདྲ་རེ་རེ་ཡིན། ད་ད་ལྟ་མངའ་རིས་སྐོར་གསུམ་ཟེར་དེ་གི་བོད་རང་སྐྱོང་ལྗོངས་ཀྱི་འོག་ལ་ཡོད་བསྡད་པ་དེ་ས་ཁྲ་ཅིག་འདུག་འདི། རྩ་མདའ་རྫོང་ཟེར་ཡ་དེ་ད་གུ་གེ་ལྟེ་བ་བྱས་པའི་དེ་ཆགས་བསྡད་ཡོད་རེད། སྒར་ཐོག་ཟེར་ཡ་དེ་ད་ལྟ་མངའ་རིས་ས་ཁུལ་གྱི་སྲིད་འཛིན་ལྟེ་གནས་ཡོད་ས་དེ་རེད། གནའ་སྔ་མོ་ཡང་ང་ཚོ་མངའ་རིས་སྒར་དཔོན་བསྡད་ས་དེ་འདི་བ་ཡིན་ས་རེད། སེང་གེ་ཁ་བའི་འདི་ནས་མར་རྒྱུག་ཡོད་རེད་བ། འདི་ནས་མར་ལ་དྭགས་ནས་མར་འགྲོ་གི་འདུག་བ། རུ་ཐོག་མཚོ་ཡི་སྐོར་ཟེར་རུ་ཐོག་འདི་བ་ཚིག་ཡོད་རྒྱུ་རེད། ད་ལྟེ་བ་འདྲ་བ་དེ། ཨ་ནི་ཁོ་རང་ཁྱབ་ཁོངས་འདི་ཚོ་རྒྱ་ཆེན་པོ་རེད་བ། སྤུ་རང་ཟེར་དེའི་ནང་ལོགས་ལ་མཚོ་མ་ཕམ་དང་ཕ་རྒྱལ་གངས་རིན་པོ་ཆེ་སྤུ་རང་རྫོང་ཁོངས་ཐོག་ལ་ཡོད་བསམ་སོང་། དེ་ནས་དགེ་རྒྱས་དགེ་རྩེ་མཚོ་ཆེན། འདི་གི་སྤ་རོ་ལ་དེ་ཅིག་འདུག་བ། སྤ་རོ་གི་ས་ཆ་འདི་ལ་ད་ཡང་གཞིས་རྩེ། གཞིས་ཀ་རྩེ་ས་ཁུལ་གྱི་རྫོང་ཁག་ཁ་ཤས་ཅིག་ཡོད་རེད། ད་འདི་གའི་ཕ་རྒྱལ་ས་དགའ་དང་འབྲོང་པ་དང་ཟེར་དེ་འདྲ་ཡོད་རེད། དེ་ཚོ་ས་ཡིན་རྒྱུ་རེད། ད་དེ་ཚོ་དེ་གཞུག་ལ་ཞུས་ན་འགྲིག་ས་རེད། ད་དེ་ནས་མངའ་རིས་དང་དེ་ཚོ་ངས་འདི་ས་ཁྲ་གཞན་པ་ཅིག་རེད་མ་གཏོགས་སྤྱིར་བཏང་གི་ད་འདི་ཞུས་ཚར་ཡིན་པ། མངའ་རིས་སྐོར་གསུམ་ནི་འདི་ནས་མར་ཞུས། དེ་ནས་ས་མཚམས་དེ་ཚོ་ནི་འདི་ནས་མར་རྒྱལ་ཕྲན་དེ་ཚོ་དེ་ཞུས། ད་འདི་ངས་ཅིག་ཞུ་དགོས་བསམ་རེད། དེང་སང་ཡིན་ན་ཤར་ཏུར་ཀི་སི་ཐན་ད་འདི་ཤེས་རིག་གི་སྟེང་ནས་ཤར་ཏུར་ཀི་སི་ཐན་ཟེར་བྲིས་འདུག་བ། རྒྱ་གི་དེང་སང་ཤིན་ཅང་ཟེར་ལབ་ཀྱི་ཡོད། ཤིན་ཅང་ཟེར་དེ་རེད། ཤིན་ཅང་རྒྱ་ཆེན་པོ་རེད། ཤིན་ཅང་གི་རྒྱལ་ས་ཨོ་ལོ་མོ་ཆི་དང་འདི་བ་ཅིག་ཡར་ཡོད་རེད། ད་འདི་ཏ་ར་བི་སན་ཟེར་ནས་བྱེ་གཤོང་ལུང་གཤོང་ཆེན་པོ་ཅིག་འདུག་བ། དཔེ་རྒྱ་ཆེན་པོ་རེད། ད་འདི་ཨེ་ས་ཇི་སྤྱི་བོར་ག་ཚད་ངས་ལབ་སོང་། ད་འདི་ལུང་གཤོང་འདི་ག་འདྲ་ཆེན་པོ་འདུག་འོ་འདི་ལས་གནའ་སྔ་མོ་ང་ཚོ་བོད་པ་གི་ལི་ཡུལ་ཟེར་ད་ཕལ་ཆེར་འདི་ལབ་གི་ཡོད་པའི་བཟོ་འདྲ་བོ་འདུག་ད་བོད་ཀྱི་བོད་བཙན་པོའི་སྐབས་སུ་དུས་ཡུན་རིང་པོ་དབང་དུ་བསྒྱུར་བ། ཨ་ནི་རྒྱ་སྔ་བའི་སྐབས་སུ་ཡང་ད་འདི་སྡེ་པ་གཞུང་གི་དབང་འོག་ཏུ་འགྱུར་བའི་སྐོར་དེ་ངས་སྔོན་མ་གཅིག་ཞུས་ཡིན་པ། གུ་ཤྲི་གིས་བོད་ཤིང་མགོ་བཙུགས་ཚད་དེ་རྒྱ་སྔ་བ་ལ་ཕུལ་བ་ཡིན་ཟེར་གཅིག་ལབ་ཡ་ཅིག་ཡོད་རེད་བ། འོ་དེ་ནང་བཞིན་ནི་ཇུན་གར་གྱིས་མགོ་དཀར་གྱི་ཡུལ་གྲུ་ནས་མི་ཁྱིམ་ས་ཡ་2་རྒྱ་སྔ་བའི་གི་འབངས་སུ་ཕུལ་བ་ཡིན་ཟེར་ཏེ་ད་འདི་ལབ་དགོས་རེད། མགོ་དཀར་གྱི་ཡུལ་གྲུ། ཏ་ར་བི་སན་གྱི་ལུང་གཤོང་དེ་ནི་མི་ཁྱིམ་ས་ཡ་2་ཟེར་ཏེ་ད་ཞེ་དྲག་མང་པོ་རེད་བ། སྤྱིར་བཏང་འདི་ད་ལུང་གཤོང་ཁོ་རང་གཅིག་རང་དང་ཁག་པོ་རེད་དེ་ཟུར་འདི་ཚོ་ལ་དཔེ་གྲོང་ཁྱེར་ཆེན་པོ་རེད། ས་ཡ་2་འདི་ཕལ་ཆེར་ཡོད་མེད་ཅིག་ཡོད་ས་མ་རེད་བསམ་ས་དེ་འདྲ་ཡོད་རེད། ང་ཚོ་ས་ཁྲ་གཞན་པ་ཅིག་ཅིག་བལྟས་ཡ་ཡིན་ན། ཚུར་ཁྱེར་བཏང་ཡོད་རེད་བ། ཧོ་ཏན་ཟེར་ཡ་དེ་ད་སྐད་གྲགས་ཆེ་ཅིག་རེད། གསུང་རབ་ནང་ལོགས་ལ་འོ་ཐན་ཟེར་ནས་བྲིས་བསྡད་དེ་ཕལ་ཆེར་འདི་རེད་བསམ་བསྡད་ཡོད་ངས། ངས་དམིགས་བསལ་ཞིབ་འཇུག་དེ་འདྲ་བྱས་མ་མྱོང་། ད་ད་ལྟ་ངས་རོབ་ཙམ་ཅིག་ད་ངོ་སྤྲོད་བྱས་བསྡད་ཀྱི་ཡོད་རེད་བ། ད་འོ་ཐན་དེ་ལི་ཡུལ་གྱི་ལྟེ་བ་འདྲ་བ་བྱས་ནས་ལི་ཡུལ་ལུང་བསྟན་དང་གླང་རོ་ལུང་བསྟན་དེ་ཚོ་ནང་ལ་བཤད་ཀྱི་འདུག་བ། ཕལ་ཆེར་འདི་རེད། རྒྱ་གི་ཐང་ཧྲུའུ་ནང་ལོགས་ལ་བོད་ཀྱི་ས་མཚམས་ཤེས་ཡོང་དུས་ནུབ་འོ་ཐན་ལ་སླེབས་ཟེར་བྲིས་འདུག་བ། འོ་ཐན་ལ་ཐུག་ཡིན་ན་ད་སླེབས་ཡིན་ན་གཅིག་ཟེར་བྲིས་ཡོད་རེད། དེ་ལས་ཀ་ཤི་གར་ཆེ་བ་རེད། རྒྱ་སྔ་བ་ལ་མི་ཁྱིམ་ས་ཡ་2་སྤྲད་རེད་ཟེར་ཏེ་ཡ་ཁན་གྱི་ཕྱོགས་ནས་སྤྲད་ཟེར་ཡོང་དུས་ཡ་ཁན་འདི་སྤྱིར་བཏང་གི་རྒྱལ་ཁབ་དེ་འདྲ་ཡ་ཆགས་མྱོང་འདུག་དཔེ་རྒྱ་ཆེན་པོ་རེད་འདུག་ལ། དུང་དཀར་རིན་པོ་ཆེ་ཡིན་ན་གཙོ་བོ་དེ་ཀ་ཤི་གར་ལ་ངོས་བཟུང་འདུག་ཀ་ཤི་གར་ཟེར་འདི་རེད་ད། ད་འདི་ཤིན་ཅང་གི་ལྷོ་ཕྱོགས་བོད་ཀྱི་མངའ་རིས་དང་ལ་དྭགས་དང་འདི་དང་ཐག་ཉེ་བོ་བྱས་ནས་དཔེ་གྲོང་ཁྱེར་ཆེན་པོ་རེད། ང་ཚོ་གྲོང་ཁྱེར་ག་ཚད་ནས་བལྟས་ན་ཧ་གོ་རེད། འདི་ཚོ་ཁྱེར་བཏང་ཡོད་རེད་བ། འདི་གྲོང་ཁྱེར་གྱི་ལྟེ་བ་འདྲ་དེ་ག་བ་ཡིན་ན། འདི་ད་ཕ་དེ་བལྟས་ཡ་ཡིན་ན། ཀ་ཤི་གར། ག་ཚད་འདུག་དེ་ནས་ཧོ་ཏན་ལ་མར་ཡོང་བ་ཡིན་ན་ད་དེ་ག་ནང་བཞིན་ཡོད་ཀྱི་རེད་བསམ་གི་འདུག་ང་ཚོ་ས་ཁྲ་ཟེར་དེ་རྒྱང་ནས་བལྟ་ཡོང་དུས་ཡང་ས་ཁྲ་ལ་རྒྱུས་མངའ་མེད་མཁན་ཡིན་ན་ཆུང་ཆུང་འདྲ་བོ་མཐོང་སྲིད་ཀྱི་རེད་བ། འདིར་ཧོ་ཏན་ཟེར་དེ། ལྷ་ས་ལས་ངས་བལྟས་ཡིན་ན་འདི་གའི་ཆེ་གི་འདུག་བསམ་གི་འདུག་ང་ཚོ་ལྷ་ས་ལ་བལྟ་ན་འགྲིག་གི་རེད་བ་མ། ལྷ་ས་དེ་འདི་ཡོད། ལྷ་ས་ངོས་ཟིན་ཡ་ལས་ས་ཁྲ་གི་ནང་ལོགས་འདིར་ཡར་འབྲོག་གཡུ་མཚོ་དང་གནམ་མཚོ་འདི་གཉིས་ངོས་ཟིན་དེ་བར་ལ་ཡོད་རེད་བ། འདི་བ་ཚེ་སླེབས་ན་ནི་ལམ་སང་ཧ་གོ་གི་འདི། འདི་ནི་མལ་གྲོ་རྨ་ཆུ་ལྷ་ས་སྐྱིད་ཆུ་མར་རྒྱུག་འདི་སྟོད་ལུང་རེད། འདི་ནི་མར་ཡར་ཀླུང་གཙང་པོ་རྒྱུག་འདུག་བ། འདི་ལྷ་ས་འདི་རེད་བ། པོ་ཏ་ལ་འདི་རེད་ཤག་དེ་ནས་གཙུག་ལག་ཁང་ལ་ག་བ་ཡོད་ན། གཙུག་ལག་ཁང་འདི། པོ་ཏ་ལ་འདི་འདུག་དེ་ཇོ་ཁང་འདི་དམར་པོ་བཟོས་འདུག་བ། བྱས་ཙང་འདི་ཚོ་ལས་ཆེ་ཡ་ཡོད་དེ་འདི་མི་ཁྱིམ་ས་ཡ་2་ཕུལ་ཟེར་དེ་ངས་ བལྟས་ཡ་ཡིན་ན་ཐལ་དྲགས་ཡ་གང་ཡོད་མ་རེད་བསམ་གྱི་འདུག་ད་ལྟའི་དངོས་ཡོད་གནས་ཚུལ་སྐབས་དེ་དུས་རྒྱ་སྔ་པ་རང་གིས་ཁོ་རང་རང་རྣམ་ནང་བྲིས་ཡ་ཡོད་རེད་བ། དེ་ནས་སྟོད་ལ་དྭགས་ནས་སྨད་དེ་གི་བར་དུ་བྱས། ད་འདིའི་ཕྱོགས་ཀྱི་རྒྱལ་ཕྲན་དེ་གའི་དེ་གཅིག་ཞུས་ཟིན་པ་རེད། དེ་ནས་ལི་ཡུལ་དེ་དེ་ཚོ་དེ་གཅིག་བྱས། ད་དེ་ནས་འདི་བ་ལ་མི་ཉག་ཟེར་ཡ་ཅིག་ཡོད་རེད་བ། ཤེས་བྱ། མི་ཉག་ཞེ་དྲག་ཧ་མ་གོ་ཡ་གང་ཡོད་མ་རེད། ཤར་རྒྱ་ནག་བྱས། ཤར་ལྷོ་དེ་ཚོ་དེ་རྒྱ་ནག་བྱས། བྱང་དེ་ཚོ་དེ་སོག་པོ་བྱས། ནུབ་བོད་དེ་མཚོ་སྔོན་པོ་འདི་རེད་བ། བོད་དང་ཚུར་འདབས་འབྲེལ་བའི་བར་གྱི་ས་ཆ་དེ་མི་ཉག་ཡིན་ཟེར། དེ་ཆེ་དུས་ཆེ་ཆུང་དུས་ཆུང་། དེ་འདྲས་རེད། མི་ཉག་ནས་མར་ཡོང་བོད་ས་མཚམས་དེ་ཚོ་ད་ཁ་སང་ལུང་ཤིང་གི་རི་རྒྱུད་དང་རྒྱ་མཆོད་རྟེན་དཀར་པོ། དེ་ཚོ་བཤད་སྟངས་ཅིག་རེད། ཞིབ་ཕྲ་ངས་ཤེས་ཀྱི་ཡང་མེད་ལ། ད་ང་ཚོ་ཤོག་ཤོག་ཅིག་ངོ་སྤྲོད་ཞུས་ནས། ད་དེ་ནས་བོད་ཀྱི་ནང་ལོགས་ལ་ཕར་འཛུལ་ནས་དེ་གནའ་ཤུལ་དང་འབྲེལ་བའི་ལོ་རྒྱུས་དེ་ཚོ་ངས་ད་ལྟ་དེ་ནང་གི་ས་ཁྲ་གི་ཐོག་ནས་ཕྲ་ལ་ཕྲན་བུ་ཅིག་ངོ་སྤྲོད་ཞུ་ཐུབ་ན་བསམ་སོང་། རང་དྲག་གི་འདུག་དེ་ནས་ང་ཡར་བཅུག་ཡ་ཏོག་ཙམ་ཁག་པོ་འདུག་ཨ་ནི་རྗེས་མ་མཇལ་ཡོང་།